ད་ལྟ་ཐད་གཏོང་ལ་གཟིགས་བཞིན་པའི་གྲོགས་པོ་ཚང་མ་སྐུ་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། ཐད་གཏོང་ལ་ལྟ་མཁན་གྱི་གྲོགས་པོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་ཤེས་རབ་རྣམ་རྒྱལ་ཡིན། རེད། ད་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པ་འདྲ་ཞིག་ནི་ད་ནངས་བཀྲ་ཤིས་པའི་གི་ཉིན་མོ་འདི་ལ་ང་ཚོའི་གི་ཕ་ཡུལ་དཀར་མཛེས་རྫོང་གི་གེ་སར་མཁར་གྲོང་ནང་ནས་བརྙན་ལེན་འགོ་བརྩམས་ཚར་ལེ་རེད། ད་ལྟ་ངེད་གཉིས་ཡོད་ས་འདྲ་ཅིག་ན་ཡང་དཀར་མཛེས་རྫོང་གི་གེ་སར་མཁར་གྲོང་ནང་ལ་ཡོད། རེད། ཏག་ཏག་རེད། དེ་ན་ང་ཚོ་དགའ་སྤྲོ་གླིང་ག་སྐབས་གསུམ་པ་གི་ད་བརྗོད་བྱ་གཙོ་བོ་འདྲ་ཡིན་ན་ཕ་ཡུལ་ལོངས་རྒྱུ་དེ་རེད། དེ་ན་ང་ཚོ་མ་འོངས་པའི་ཉིན་ཁ་ཤས་ནང་དུ་ང་ཚོ་སྐུ་མགྲོན་དང་མཉམ་དུ་ད་འཚོ་བ་དང་རིག་གནས་ལོངས་སུ་སྤྱད་རྒྱུ་མ་ཚད་པ་དེ་ནས་གླུ་གར་སོགས་ཀྱི་རྩེད་འཇོ་ལ་རོལ་ནས་ང་ཚོ་དགའ་དགའ་སྤྲོ་སྤྲོ་ངང་ནས་ཐེངས་འདི་ཡི་དཀར་མཛེས་ཀྱི་གླིང་ག་དེ་མཉམ་དུ་རོལ་རྒྱུ་ཡིན། རེད། ཏག་ཏག་རེད། ངོ་མ་ད་ད་རེས་དགའ་སྤྲོའི་གླིང་ག་སྐབས་གསུམ་པ་འདྲ་ཞིག་ནི་ངེད་གཉིས་ཀྱི་ཕ་ཡུལ་ལ་ཡོང་ནས་གཏོང་རྒྱུ་བྱུང་བ་དེ་ངོ་མ་སེམས་པ་ཧ་ཅང་དགའ་ཞིག་ཡོད། རེད་རེད་རེད། ངོ་མ་ཏག་ཏག་རེད། ད་དགའ་སྤྲོའི་གླིང་ག་སྐབས་གསུམ་པའི་གི་ནང་ལ་གདན་འདྲེན་བྱས་པའི་སྐུ་མགྲོན་འདི་ཚོ་འདྲ་ཞིག་ན་ཡང་སྐབས་དང་པོ་དང་སྐབས་གཉིས་པ་ནང་བཞིན། ཨོ་རེད། མདོ་དབུས་ཁམས་གསུམ་ནས་ཕེབས་པའི་གི་སྐུ་མགྲོན་བརྒྱད་གདན་འདྲེན་བྱས་རེད་བ། རེད་རེད་རེད། དེ་ན་གཤམ་ནས་ང་ཚོས་སྐུ་མགྲོན་ཚོ་ལ་ལྟད་མོ་ཅིག་ལྟ་ན། རེད་རེད་རེད། སྐུ་མགྲོན་འདི་ཚོ་སུ་སུ་ཡིན་གྱི་རེད། ང་ཚོས་ཅིག་ལྟ་ར། རེད་རེད་རེད། ཏག་ཏག་ཡིན། རེད། ད་ལྟོས་དང་ང་ཚོའི་གི་སྐུ་མགྲོན་བརྒྱད་དེ་ཁོ་ཚོ་རེད་འགི་ལེ། རེད་རེད་རེད། རེད། ད་ད་ནངས་འདྲ་ཞིག་ནི་ང་ཚོའི་གི་རྩེད་མོ་གི་ཚུལ་དུ་སྐུ་མགྲོན་བརྒྱད་དེ་རོ། རེད་རེད། གཉིས་རེ་གཉིས་རེ་བྱས་ནས་ཚོགས་ཁག་བཞི་བགོ་ཐི་ལེ། རེད། བགོ་ཐི་བགོ་ཐི། ཏག་ཏག་རེད། རེད། དེ་ནས་ད་ང་ཚོའི་གི་ཐད་གཏོང་ཁང་གི་གྲོགས་པོ་ཚང་མས་གི་སྒུག་ཡོད་རྒྱུ་རེད། ང་ཚོའི་གི་ཚོགས་ཁག་བཞི་ནང་ནས་ཚོགས་ཁག་དང་པོ་དེ་ང་ཚོས་ཡ་དང་པོ་གདན་འདྲེན་ཞུ་རྒྱུ་ཡིན། ཁོ་གཉིས་སུ་ཡིན་ཐི་གོ། ཁོ་གཉིས་བདེ་སྐྱིད་ཚེ་རིང་དང་ལྷ་སྐྱིད་གཉིས་རེད་འགི་ལེ། ལགས་སེ་ལགས་སེ། ང་ཚོའི་བདེ་སྐྱིད་ཚེ་རིང་དང་ལྷ་སྐྱིད་གཉིས་ཐད་གཏོང་ཁང་ལ་ཕེབས་འོང་རོགས་ལ། ཕེབས་འོང་རོགས་གྱིས། དགའ་བསུ་ཞུ། ཡོ་ཡོ་ཡོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ཐད་གཏོང་ཁང་ལ་ཕེབས་པ་དགའ་བསུ་ཞུ། ཡོ་ཡ། ལྷ་སྐྱིད་ན་ཕེབས་ཤོག་ཡ་ཡ། ང་རྩེ་འོང་ལེ་ཡིན་གོ་ཁྱོད་གཉིས་མ་ནི། ཡ། ངེད་གཉིས་ལ་འབག་ཁེ་འོང་ཞེས་ས་མི་འགི་དོ། ཟི་ལིང་། ཡ་ཡ་ཡ་ཡ། ཡ་ངོ་མ་ངེད་ཚོའི་ཕ་ཡུལ་དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། དགའ་བསུ་ཞུ། ཆེ་བ་དང་དེ་ནས་དགའ་སྤྲོའི་གླིང་ག་སྐབས་གསུམ་པ་ནང་ཕེབས་པ་ལ་ངོ་མ་དགའ་བསུ་གྲངས་མེད་ཡོད་གོ། རེད་རེད་རེད། རེད་རེད་རེད། དེ་ན་ད་བདེ་སྐྱིད་ཚེ་རིང་འདྲ་ཡིན་ན་ང་ཚོ་དཀར་མཛེས་ལ་ཐེངས་དང་པོ་ཡིན་གྱི་རེད་དང་། སྤྱིར་བཏང་ལེ་ཚན་འདྲ་ལས་ཡོང་མིན་ན་འཁྲབ་སྟོན་འདྲ་བཟོ་ཞིག་ཕལ་ཆེར་ཐེངས་དང་པོ་ཡིན། ཐེངས་དང་པོ་ཡིན། དཀར་མཛེས་དེ་ས་ཆ་ཅི་འདྲ་རེད། སྐྱིད་པོ་ཨང་གི། ད་མིང་དང་མཚུངས་པ་དཀར་ཞིང་མཛེས་པ། ངོ་མ། སྐྱིད་པོ་ག་ལེ། དཔེ་རེད། རེད་རེད། གེ་སར་མཁར་གྲོང་ནང་ལ་ད་ཐེངས་དང་པོ་ཡིན་དང་ཡིན་ར། རེད། གེ་སར་མཁར་གྲོང་ཡིན་ན་དེ་རེད། ད་རེས་ད་གསར་དུ་བཟོས་པའི་མཁར་གྲོང་ཅིག་ལ་འདི་འདྲ་རྒྱ་ཆེན་པོ་ཅིག་བཟོས་འདུག་ཧ་ལས་པ་རེད་ངོ་མ། ལགས་སེ་ལགས་སེ། ཡིན་ན་ཡང་ད་གནའ་བོ་གི་ཁྱད་ཆོས་ཡང་ལྡན་འདུག་རེད་རེད་རེད། རེད། ད་ལྟ་ཨ་འདྲའི་བཟོ་པ་ཅིག་འདུག་འོ་དེ་ངོ་མ་གེ་སར་མཁར་རྫོང་ནང་འདུག་ཡོད་སོང་ས་འདྲ་ཅིག་གི་ལེ། ཨོ་ད་ང་གེ་སར་རེད་བསམ་གྱི་འདུག་འདི་འདྲ་བསམ་པ་ན་རེ་ཐོང་། ལགས་སེ། འབྲུག་མོ་ག་འདྲ་ཡོད་ཀྱི་རེད། ཟི་ལིང་། ལགས་སེ་ལགས་སེ། ཨ་ནི་ལྷ་སྐྱིད་ཐེངས་དང་པོ་ཡིན་གྱི་མ་ར། ང་དཀར་མཛེས་ན་ཐེངས་དང་པོ་མིན། ད་འདི་མཁར་གྲོང་ནང་ན་ཐེངས་དང་པོ་ཡིན། ཐེངས་དང་པོ། ཨ་ལེ་ཨ་ལེ་ཨ་ལེ། ངི་མ་མང་ཟིག་ཡོང་ས་བ་རེད། ཅིག་དུས་ཚོད་གི་དེ་ཡང་ཁོམ་མ་ཐང་། ཨོ་རེད་རེད། ཐེངས་དང་པོ་འདི་ན་ཐེངས་དང་པོ་ཡིན། སྐྱིད་པོ་ལེན་གི། རེད། ཟི་ལིང་། རེད་རེད། ངོ་མ་སྐྱིད་པོ་ལེན། རེད། རེད། དེ་ནས་ད་རེས་ཁོ་ཚོ་གི་ཟེར་ནི། ཁྱོད་ཚོ་གོ་མི་སོ་སོ་གི་ངེད་གཉིས་ལ་འབའ་རེ་ཁུར་ཡོད་ས། ཟེར་དེ་འདྲ་འདྲ་ཅིག་ཟེར། ངས་དེ་འདྲ་ཅིག་གོ་ཞུ། ཁྱོད་གཉིས་གི་འབའ་ཅི་འདྲ་འདྲ་ཁུར་ཡོད་ས་རེད། རྩེད་མོ་ཡིན། ཅི་ཟེར་གོ་ཕ་ཡུལ་ནས་གི་ད་རང་གི་ཁྱད་ཆོས་ལྡན་མཁན། ཁྱད་ཆོས་ལྡན་པའི་རང་གི་བག་ཆགས་ཟབ་ཤོས་གི་ཅ་ལག་ཅིག་རེ་ཁུར་ཡོད་ཟེར་ལེ། རེད་རེད། ཅི་རེད་ཅི་རེད་བཟོ་ནི་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚོ་དང་མཉམ་པོ། རེད་རེད་རེད། ཁོ་ཚོ་ལ་ཅིག་ཁྱོད་གཉིས་ཀྱི་ཅ་ལག་ཅི་ཁུར་ཡོད་དེ་ཅིག་བསྟན། དེ་དེ། དང་པོ་ང་ཡིན་རེད། རེད་རེད། ད་ཁྱོད་རང་ཡིན་བཞག་རེད་རེད། ཁྱོད་ཅི་ཁུར་ཡོད་ས་ཨང་གོ་ག་ཅང་ཁུར་ཡོད་དེ། རང་ནོ། ཁྱོད་ཚོ་ཁུར་ཡོད། མེད་ཕ་ཟ་ཟ་ཆེ་ཨ། ཡ་ཡ། ཨོ་ཡ་ཨོ་ཡ། ཁྱོད་གི་གཏོང་ཕན་འོང་བསམ་གི་རྡོ་ཅིག་ཁུར་འོང་ས། ཨོ་ཡ། ཡ་ཡ་ཡ། སྤྱིར་བཏང་ང་ཚོ་ཕ་ཡུལ་གི་ཐོན་རྫས་རྐྱང་རྐྱང་མ་ར། རེད་མ་རེད་མ་རེད། ངས་ཕ་ཡུལ་འབྲོག་ཁུལ། རེད་རེད་རེད། ཅིག་འཕེན་འོང་ལེ་དོ། དང་པོ་ཅིག་འཕེན་ཡོང་ཨ། ཡ་ཅིག་འཕེན་མ་འཕེན་ན་གཏན་དུ་འགྲོ་བ་ར། རེད་རེད་རེད། ཡ། ཤོག་ཟེར་གྱི་རེད། རེད་རེད་རེད། ད་ཁྱེད་རང་གིས་འདི་གི་རྡོ་ཁུར་གྱི་གི་རྒྱུ་མཚན་འདྲ་དེ་ཅི་ཡིན། སྤྱིར་བཏང་ད་ཡི་འོ་རྡོ་ཡི་གི་གྲུབ་ཆ་ཟེར་གི་ར། རེད་རེད། རྩིད་པ་དཀར་ནག་གཉིས་ར། རེད། དེ་འདི་ལ་འོ་མཐིལ་ཟེར་དུས་བི་རེད། འདི་ཚ་སྐྱེད་ཟེར་ར། རེད་རེད། ཡང་བི་རེད། འདི་ལ་ཅི་ཟེར་གོ། མདའ་ལོང་ཟེར་ར། མདའ་ལོང་། རེད་རེད། མདའ་ལོང་། ཁྱོད་རང་གིས་ཟོག་རྫི་འདྲ་འགྲོ་ཨ་ནི་དང་གི་རྡོ་རྐང་བཙུགས་ནས་སྦྱོང་ཟིན། སྤྱིར་བཏང་ང་དེ་སྔ་ཟོག་རྫི་ཅུང་ཙམ་ཅུང་ཙམ་འགྲོ་མྱོང་ཡོད། ཕྱི་མ་ལས་ར་རེད་དེ། ཟོག་རྫི་འགྲོ་མ་ཉན་ན་ཨ་ནི་སྡེ་བ་ཤང་བ། ཟོག་ཅི་ཚད་ཡོད། ཤུན་ཕེ་ཁ་ད་ཟ་ཡ་རེད། ཟོག་ད་ང་ཚོ་དེ་སྔ་ཕལ་ཆེར་ང་ཚོ་ཆེན་ཡིན་ན་འབྲི་བརྒྱ་སོང་ཟེར་དེ་འདྲ་ཟེར། འབྲི་བརྒྱ་སོང་། འབྲི་བརྒྱ་ཡོད་ཟེར་དེ་འདྲ་རེད། ཡིན་ན་ཡང་ད་རྗེས་སུ་ང་སློབ་གྲྭ་འགྲོ་ཚར་དུས་འགྲོ་མ་མྱོང་། སྤྱིར་བཏང་འོ་རྡོ་གི་རྒྱུ་མཚན་ཡིན་ན་ད་འདྲ་མི་འདྲ་མང་པོ་བཤད་རྒྱུ་ཡོད་ར། རེད་རེད། དེ་ནས་ལྷག་པར་དུ་ཁོ་ཆི་ཟེར་གོ་ད་དེ་སེམས་ཅན་ཟིག་དང་ཡང་མིན་ན་ཅི་དུད་འགྲོ་ཟིག་དེ་དེ་ཅི་རྐྱང་རྐྱང་མ་ཡིན་པ་ཟེར་གི་རུ། ཁོ་ལ་ད་རི་མོ་དང་། རེད། ཡང་ན་རི་མོ་རེད་ལ་མཚན་ཉིད། ཨོ་འདྲ་མི་འདྲ་མང་པོ་ཡོད་ར། ལག་རྩལ་ལག་ཤེས་ཡོད་ར། ཨོ་ཡ། ད་བཱ་ཟི་པི་ཊར་ཟེར་གྱི་འདྲ། ཡང་མིན་ན་ཆོས་ཉིད་དགུ་སྒྲིལ་ཟེར་གྱི་འདྲ། ཡང་མིན་ན་ད་ལྟ་དེ་སྒང་དཀར་སྒང་ནག་ཟེར་གྱི་འདྲ། སྐྱིད་སྡུག་ཇ་སྒང་ཟེར་གྱི་འདྲ། ད་ལྟ་འདྲ་རི་མོ་རེད་ལ་མཚན་ཉིད་མང་པོ་རེ་བཤད་ཀྱི་འདུག་ཨོ་རེད་རེད་རེད། དེ་དཔེ་ད་ལྟ་ཆོས་ཉིད་དགུ་སྒྲིལ་ལ་ཤེས་ཡིན་ན་ད་གེ་སར་ལ་དེ་སྔ་ཁོང་གི་གོ་མཚོན་སྣ་དགུ་ཟེར་དེ་འདྲ་ཁོང་གི་མང་པོ་བཤད་འདུག་གི། ད་ལྷ་མི་ཚང་མ་ཕེབས་ཏེ་ད་དེ་ནང་ནས་ཁོང་རིགས་ཕལ་ཆེར་ལུས་ཐོག་ཏུ་གྲ་མ་མྱོང་པ་གཉིས་ཡོད་རེད་ཟེར། གཅིག་ནི་ད་ལྟ་དེ། འུ་རྡོ། ཨོ་རེད། འདི་ཡིན་ས་མིན་གི་འདུག་གེ་སར་གི། སེ་ལི་ཡི་ད་འདི་གེ་སར་གི་དེ། ཨེ་ལི་ཅང་ཆེ། ཨོ་ཡ། ལགས་སེ་ལགས་སེ། དེ་འདྲ་ཅིག་ཡོད་རེད། དེ་འདུག་དེ་ནས་གེ་སར་ནོར་བུ་དགྲ་འདུལ་གི་ད་ཞིང་ལྷ་གི་དབང་གི་ཟེར་གི་རུ། དེ་ནས་ང་ཚོ་ནོར་རྫི་གི་ནོར་འདེད་རྐྱང་རྐྱང་མ་ཡིན་པ། ནོར་འདེད་ཅིག་གི་ལག་ཆས་རྐྱང་རྐྱང་མ་ཡིན་པ་ཟེར་གི་རུ། དེ་ལ་མཚན་ཉིད་དང་ཕུན་སུམ་ཚོགས་པ་ལྡན་ཡོད་པ། དེ་ནས་ཁོ་ཚོས་སྤྱིར་བཏང་ལྷ། ཅི་ཟེར། ལྷ་འདྲེ་དང་ཡང་ན་ལྷ་མ་མི་མ་ཡིན་ཟེར་གྱི། མི་མ་ཡིན་ཟེར་ར། ད་དེ་འདྲ་གི་གནོད་འཚེ་ལ་ཁག་ཐོབ་པ་དེ་འདྲ་གི་ཡང་རྒྱུ་མཚན་མང་པོ་བཤད་རྒྱུ་རེད། ང་ཚོ་ཟོག་རྫི་ནམ་རྒྱུན་ཟོག་རྫི་འགྲོ་ར། རེད་རེད་རེད། རྫི་བོ་སོགས་རི་མགོ་གཉིས་འགྲོ་དུས་སྤྱིར་བཏང་བཙན་གྱི་གནོད་པ་ཡོད་རེད་ཟེར་དེ་འདྲ་ཟེར་ཡོད་ར། རེད། འོ་ད་དེ་སྐེ་ལ་གོང་གཉིས་ཡང་ན་བཙན་གྱི་གནོད་པ་ཐོབ་མ་ཟེར་ཟེར། ད་དེ་འདྲ་གི་ངག་རྒྱུན་ལ། ལགས་སེ་ལགས་སེ། བཤད་རྒྱུ་མང་པོ་འདུག་དེ་ཡིན་ན་ད། ཅི་ཟེར། ང་ཚོ་ཕ་ཡུལ་སྤྱིར་བཏང་ང་རང་འབྲོག་ཕྲུག་ཅིག་ཡིན་པའི་ཆ་ནས་དེ་རང་གི་ལས་ཀྱི་དེ་ཡིན་ཟེར། ལགས་སོ་ལགས་སོ། ཆུ་ཚད་རེ་གོ་འབྲོག་ཕྲུག་ཅི་འདྲ་བསྡད་གི་རེ་གོ། ང་ནི་འབྲོག་ཕྲུག། ང་ནི་ཨ་རེ་གོ། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ང་ནི་འབྲོག་ཕྲུག་ཞིག་སྟེ། མཐོ་སྒང་གི་འབྲོག་ཕྲུག་ཞིག་ཡིན། ལགས་སེ་ལགས་སེ་ལགས་སེ། ངོ་མ་ད་གླུ་དེ་དཔེ་མ་སྲིད་པ་སྙན་པོ་འདུག་ལ། ཕྱི་མ་ལས་ནི་ཕེབས་འོང་པའི་འབྲོག་ཕྲུག་རེད། འབྲོག་ཕྲུག་རེད། ངས་ཚོང་འདྲ་ཞིག་ན་ཡང་ཆུང་དུས་འུར་རྡོ་དེ་ངོ་མ་སྤྲང་མོ་སྦྱོང་མྱོང་། ཁྱོད་འཕེན་ཤེས། སྦྱོང་མྱོང་ཨེ། དགའ་སྡུག་དོན་ནི་མི་དགོས་ཤ། ཅི་འཕེན་ན། ཡ། ཅི་འཕེན་ན་ཡ། ཁྱོད་འུར་རྡོ་འཕེན་མི་ཤེས་མི་ཅི་ཡོད་ན་ནི། ཁྱི་འཕེན་ཤེས་ལེ་ཡིན་ས་མ། ང་འཕེན་མི་ཤེས། ངོ་མ་འཕེན་མི་ཤེས། ཚ་ཅི་ཁྱོད་ཡོད་ད། ཚ་ཅི་ཚ་ཅི་མི་ཡོད། ངས་ཅི་འཕེན་ཨོ་དེ་ཨ་ལ། སྒྲ་དེ་གྲོང་ཁྱེར་གྱི་དོ་དེ་ཆོ། ཁྱེད་རང་གི། ངས་དེ་སོ་རྒྱག་འོང་སང་གི། ང་རྗེས་སུ་ཐག་རིང་པོ་འགྲོ་རེད། ཅི་ནི་བཟོ་འགྲོ་ལྟོས་ཨ། ཨོ། དེ་ཅུང་ཤོག་དེ་ད་ཅི་ཡིན་ཡ། ཡ། སྒྲ་གྲོགས་མ་ཞུ་འོ་དེ་ལ་མ་ཐི་ལ། དེ་ཅི་ཚེ་རིང་ང་ཅི་ལྷོ་གི་གི་སང་ག་དེ། འོ་དོ། དེ་ནི་ཆུང་གི་གེ་སར་ལ་ཕིང་ཟེར་རེད་ཟེར་འདུག་ཤུ་རྒྱོ། ཨོ་ད་སྦྲང་གི་ད་སྦྲང་གི་ད་རེ་སྤྲོ་ཤི་ད་རེ་སྤྲོ་ཤི། ངོ་མ་ཨ་འདི་སྤྲང་མོ་སྦྱོང་མྱོང་། ཨེ་ཁྱོད་རྒྱ་ཤི་ན། ཅི་ཚར་སྤྲང་ལེ། ད་དེ་གཉིས་མི་བཟོ་འདུག་གོ་ངོ་མ། ཁྱོད་ན་ཕར་རྒྱང་སང་ག་ཟ་ཟ་སྤྲང་བའི་གི་ས་རེད་དེ། ང་ཤི་གི་ད་རེད་ད་རེད་ཡིན་ད་རེད། ཁྱོད་ཨ་འདི་ཟ་སྤྲང་ལེ། རེད། ང་རྗེས་མ་འོང་ཨ། ཡིན་འདི་ཟིག་ཐང་། འདི་མི་སྐྲག་དེ་ལེ། ཀི་ཅི་མི་སྐྲག་གི། རེད་རེད། ཨ་འདི་ཟ་ཧྲིལ་པོ་འདྲ། ཙི་ཐོང་གི་ཟེར་དེ། ཨ་ཡ། ཨོ་རེད། ཏག་ཏག་རེད། ཏག་ཏག་རེད། ད་ཡག་མོ་རེད་དེ་ངོ་ནས། ད་བདེ་སྐྱིད་ཚེ་རིང་ཕར་སྤྲད་བཞག་རོགས། རེད་ལེ། མི་སི་སེ་རེད། རིམ་པ་གེ་སར་རྒྱལ་པོ་གི་གནང་ཟིན་ཡིན་ན་མི་ཤེས་ཡ། སེ་ལེ། དེ་རེད། ལགས་སེ། དེ་ལ་གེ་སར་རྒྱལ་པོ་གི་དེ་འོ་རྡོ་མྱིང་ལ་འོ་རྡོ་ཕ་བོང་སྟོང་འཁོར་ཟེར་དོ། འོ་རྡོ་ཕ་བོང་སྟོང་འཁོར། ནེ་ཆུང་གི་ཕེ་ཡོང་རེད་ཟེར། ད་ཚེ་གང་བོ་དེ་ཕལ་ཆེར་ལུས་ཐོག་ལ་བཏགས་ཡོད་རེད་ཟེར་དེ་འདྲ་རེད། ལགས་སེ་ལགས་སེ། ནེ་ཆུང་དེ་ཁྱོད་ཀྱི་སེམས་ནང་ཅི་འདྲའི་གལ་ཆེན་པོ་ཡིན་ས་རེད་ཟེར། ཐེངས་མ་གཅིག་ཁྱོད་འཁྲབ་སྟོན་བཟོ་དུས་ལ་འདི་ས་ལ་ཅིག་གཏོང་གི་ལ། ངས་ནང་བཞིན་ཅི་ཟེར་བོད་ཀྱི་ཆ་ཚང་གང་ལྟ་ནས། ལགས་སེ་ལགས་སེ། རེད་རེད་རེད། ངོ་མ། ཨ་ནི། ཁྱོད་ཀྱི་ངེད་གཉིས་གཙང་ཁུག་ཅིག་ཁུ་ཙེ་འོང་མ་གཙང་ཁུག་ཅིག་རེད་དོ། ངས། ཁུག་མ་ཡག་མོ་འདྲ་ཅིག་འགག་ངས་ཅང་འདི་ན། ད་ཅང་འདི་ན་ཅང་ད་རྩམ་པ་སྣུམ་འདྲ་རེད། རྩམ་པ་ཅིག་ཟ་བཞག་ར་ཅ་ཅིག་འཐུང་། ད་དགོང་ཇ་ཅིག་འཐུང་ད་ཡག་པོ་རེད་ད། རྩམ་པ་མ་རེད་ཨ། ད་རྩམ་པ་དང་འབྲེལ་བ་ཡོད་ནི་ཟིག་རེད། ཨ་རེད། ནས་ཁུ་བུ་མོ་ནས་ཁུ་ཡེ་ས་མི་འགི་དོ་ཨ། ཨ་ཡི་ནས་ཡི་ས་འགི་གོ་ཕ་ཆེ། སྟོན་ཟི་ཟི་ཁྱེད་རང་ཤི་སྟོན་གི་ཤི་གི་འདི་སྟོན་ཟི་ཟི། ཨོ་ཡི་ཡི་སི་ཡི་སི། ཡི་ཡི་སི་ལ། ངོ་མ་ཡག་མོ་ཡོད། ཟི་སང་ཏི་ད་ཆ་འདི་རེད་རེད། ཨོ་རེད་རེད་རེད། ཡི་ཁྲ། གསེར་རྟ་གི་གསེར་རྟ་གི་ཡི་རེད། རེད། ངོ་མ་གཞི་ནས་ངོ་ས། ངོ་མ་ཞིམ་པོ་ཞིག་ཡོད་པ་མི་འགའ། ཅི་ཆུ་འདི་ནི་ངོ་ཁོང་ཟི་མེད་ནོ། ཕ་ཡིན་ནི་ཟེར་ར་ཅི། ངོ་མཁས་ཅི་ཁྱོད་རང་ཡིན་དོ། ངོ་མཁས་ཁྱོད་རང་ཡིན། ངོ་མཁས་ང་རང་ཡིན། ཡ་ཡ་ཡ། ངོ་མ་ངས་ངོ་མ་དེ་སང་དེ་ལས་གསེར་རྟ་གསེར་རྟ་ཟེར་བ་རེད། ཕལ་ཆེར་ཚང་མ་འབྲོག་པ་ཡིན་ནོ་དྲང་ཤ་ལེ། ངས་འོ་དེ་ཨ་ནི་རྗེས་མ་ཁྱོད་ཀྱི་ནས་ཁུ་བུ་མོ་ཟེར་གླུ་ཅིག་འདོན་ཤེས་ལེ། དེ་ནས་གཞི་ནས་ངོ་མ་ཨོ་ན་ལ་ཞིང་པ་དེ་འདྲ་མང་པོ་ཡོད་ས་སོང་ས། མ་རེད། གསེར་རྟ་ང་རང་དེ་ཆུ་བོ་བཟོ། རེད་རེད་རེད། ད་ག་ཆུང་དུས་རྫི་གི་འགྱོ་ནི་རེད། སྤྱིར་བཏང་གི་ཆུང་དུས་ཅིག་སློབ་གྲྭ་ལ་དེ་མོ་འགྱོ་རྒྱུ་གོ་སྐབས་མ་འོང་ཟེར། རེད་རེད། ད་ག་ཆུང་དུས་ཅིག་ལས་ཀ་ལས་རྫི་གི་སོང་དེ་མོ་ཡི་ཆི་ཟེར་གྱི་ར་གི་འཚོ་བ་རོལ་ནི་དེ་མོ། རེད་རེད། རེད་རེད་རེད། འདི་ང་ཅག་གི་རྫི་གི་སོང་དུས་རྒྱུན་དུ་འདི་ཡི་ཆ་དེ་ཁྱེར་ནི། རེད་རེད་རེད་རེད། ད་ལྟ་འདྲ་ཁྱེར་ནི་པུ་རོང་ རྫི་གི་གྲོ་ཁ་ཡིན་ས་རེད། གྲོ་ཁ་དེ་རིགས་ཁྱེར་ནི། དེ་མིན་ན་རྫི་གི་མིན་ན་གང་སོང་ན་རང་གི་དེ་རིགས་ཟ་རྒྱུ་ཡང་ཁྱེར། ངས་སུ་ཕ་ཡུལ་དུ་འགྲོ་རེད་ཤི་མ་འགྲོ་རེད་ལ། ཨ་ནི་ཅི་སོང་གི་ཡིད་ངོ་ཤེས་གི་ཟེར་དུས་ལ་ད་ཁོ་ཚོ་ཁྱིམ་ནང་འགྲོ་གི་རྩམ་པ་བླུགས་ས་འགྲོ་གི་རེད་ན། ད་ཨོ་དེ་ནི་ང་ཡིན་ཆ་རྒྱུ་ཅིག་ངོ་ས་འགྲོ་ལ་ཡིན་ཨ་ཟེར་དངོས་པོ་ཅི་གཉིས་ཟེར་ཁུ། དེ་ཁོ་གི་ང་འོང་ཡོང་དུས་ང་ཚོས་རྩམ་པ་བླུགས་ཟིན་ཡིན་དོ་ཁྲ་ཅིག་ངོ་རེད་ལ། ཡིད་ཁྲ་ཅིག་ཡང་ངོ་དེ་གྲོང་ས་རེད། ཟེར་ལེ་ཡིན་ཟེར་ལེ་ཡིན། ཡིད་ཞིམ་པོ་ཞིག་གི་ད་རེ་ཅི་ཟ་ཆོག་ངོ་མ། ཅི་ཤི་ཨ་རོ་ཅ་རོ་ཨ་ས་མི་འགོ། སེ་ཏག་ཡིད་དེ་ཁ་ཁ་འདྲ་ཅིག་རེད་གོ། ཡིན་གྱི་མ་རེད་ལྷ་གཅིག་གི་དེ་ཡི་ཧོ་ཡི་གོ། དེ་ཡིན་ན་མི་ཤེས་གོ། ཟེར་ལེ་ཡིན། ལགས་སེ་ལགས་སེ་ལགས་སེ། ལགས་སེ་རེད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 ། ནས་སྔོ་དེ་ང་ཅག་གི་དང་པོ་ནས་སྔ་ནི་རེད་ན། ནས་སྔ་དུས་དེ་ག་སྟོན་ཁ་ནས་སྐམ་ཚར་དུས་དེ་ག་ནས་ལྡང་ནི་རེད། རེད་རེད་རེད། དེ་ག་ནས་སྐམ་སོང་དུས་ཉི་མ་བཞག་ད་རེད་དེ་ནས་ནས་སྔོ་ནི་རེད། སྔོ་ཚར་དུས་དེ་ནས་རྩམ་པ་འཐུང་ཚར་ནི་རེད། རེད་རེད་རེད་རེད། ངོ་མ་ད་རྩམ་པ་འདྲ་བྱས་ན་ང་ཚོ་བོད་མི་གི་འཚོ་བ་ནང་མེད་དུ་མི་རུང་བའི་གི་གྲུབ་ཆ་གལ་ཆེ་ཞིག་རེད། ཨ་ནི་ནས་འདྲ་བྱས་ན་ཡང་ཕལ་ཆེར་ང་ཚོའི་གངས་ཅན་མཐོ་སྒང་ལ་མ་གཏོགས་ཁོ་སྐྱེ་ལེ་མ་རེད་ཟེར་དེ་འདྲ་ཟེར་ད་དེ་ལ། ཟེར་ལེ་ཡིན། རེད་རེད་རེད། ཨ་ནི་ལྷ་ཅི། ཅི་འདྲ་བཟོ་ནི་ཡ་ཙེ་འོང་སི། ན་དཀར་མཛེས་ལ་ཟེར་ལེ་ཡིན་གོ། གནམ་གྲུ་ནང་འདུག་ཙེ་འོང་སི་དང་ག་གྲུ་ནང་འདུག་ཙེ། གནམ་གྲུ་ནང་། ད་དེ་མིན་གི་ལེ། རེད། ད་ལྟ་དེ་ག་ན་དུས་ཚོད་གཅིག་འདྲ་ཟིག་མི་དགོས། མི་དགོས་མི་དགོས། རེད་རེད་རེད། ཨ་ནི་བདེ་སྐྱིད་ཚེ་རིང་། ཁྱོད། ང་ད་ད་རེས། དཀའ་མོ་སྤྲང་མོ་གི་དུས་ད་རེས། སྐྱིད་སྡུག་མང་པོ་སྤྲང་མོ་མྱངས། ཨ་རེད། རླངས་འཁོར་གཏོང་ཟིན་དོ། ཨ་ཅེ་ད་ང་མེ་དང་པོ་རོང་བྲག་རྫོང་བ། ཨོ་རེད་རེད་རེད། རོང་བྲག་རྫོང་ནས་ཡར་འོང་དུས་ས་དོག་པོ་སྤྲང་མོ་ད། རེད་རེད་རེད། དེ་རིང་ཁ་སང་གནམ་འབབ་ཡོད་ཀྱི་ས་གཉིས། དེ་ནས་ཡར་འོང་དུས་སྤྱིར་བཏང་ལེ་བ་ཉུང་ཉུང་ཟིག་གི་ད་ལྟ་ང་རྟའུ་རྫོང་ཐོན་འདུག་རེད་རེད་རེད། ཡིན་ན་ཡང་དེ་ལམ་བཀག་དེ། ལམ་བཀག་ཟེར་དེ་ནས་འགྲོ་མ་ཐུབ། ད་ཕར་འགྲོ་གི་ཟེར་ཕར་ཁ་སྐོར་འགྲོ་དུས་ཡང་འོང་ལམ་གཅིག་ཕར་ཁ་ནས་གཉིས། དེའི་བར་དུ་ན་ལྷག་དེའི་བར་དུ་ན་ཉི་མ་གཅིག་ལྷག་ཉི་མ་གཅིག་ལྷག་རེད་རེད་རེད། ངོ་མ་ཁོ་དཀའ་མོ་ཅིག་འོང་ཐལ། རེད་རེད་རེད། ཁྱེད་རང་འགྲོ་ནས་ཡང་འདི་ན་ཉི་མ་གཉིས་ཐོན་ནས། རེད། བདེ་སྐྱིད་ཚེ་རིང་འདྲ་བྱས་ན། གཞི་ནས་བརྙན་སྟོན་བཟོ་མེད་ཁ་ར། ཁྱོད་གཉིས་བཀྲ་ཤིས་རྟེན་འབྲེལ་ཅིག་བྱ་རོགས་ཉེ། རེད་རེད་རེད། རྟེན་འབྲེལ་ཞུ་ལེ་ཡ། ངོ་མ་ཡིན་ངོ་ནས་ཆོས་ཀྱི་མ་ར་ཐི་དོན་འདི་ན་ལ་ཨ་རེད། ང་གཉིས་རྟེན་འབྲེལ་ཅིག་ཞུ་ལེ་ཡིན། རེད། དེ་ནི་ཁྱོད་བརྙན་སྟོན་བཟོ་ནས་ཉི་མ་ཁ་ཤས་མ་གཏོགས་མ་རེད། དེ་མ་གཏོགས་ཁ་སང་འུ་ཚོ་སྐད་ཆ་བཤད་ཡོང་དུས་ཁྱོད་རང་ད་ར་གྲོང་ཚོ་ཁ་ཤས་ཡོད་ཕ། འགྲོ་མི་ཐུབ་རྒྱུ་བཟོ་ནས་ངེད་ཚོ་དགའ་སྤྲོའི་གླིང་ཁ་ན་བཙལ་འོང་ཟེར་ལེ། རྒྱུ་མཚན་ཅི་ཡིན་ན། རྒྱུ་མཚན་ཅི་ཡིན་ན་ཟེར་ན་ད། དང་པོ་ང་འདི་དཀའ་ལས་རྒྱག་འདི་ན། ཅི་ཟེར་རོ། སྤྱིར་བཏང་དཀའ་ལས་ཆེན་པོ་ཡོད་མ་རེད། ཡིན་ན་ཡང་ད་ས་ཐག་ཐུང་ཐུང་ཉི་མ་གཉིས་འགྲོ་བཟོས་ཏེ་དཀའ་ལས་ཅི་ཡང་རེད་རེད། རེད་རེད་རེད། ད་ལྟ། ཡིན་ན་ཡང་འདི་ན་ཐོན་ཚར་དུས་ངོ་མ་སྤྱིར་བཏང་ཁོར་ཡུག་སྐྱིད་པོ་ས་སྐྱིད་པོ། དེ་ནས་ཡང་གྲོགས་པོ་མང་པོ་དང་མཉམ་དུ་ནམ་རྒྱུན་གྱི་འཁྲབ་སྟོན་དང་མི་འདྲ་བ་འོང་ཅི་སློབ་སྦྱོང་། གླིང་ག་གཏོང་ཆོག་རེད་ལ། གླིང་ག་གཏོང་ཆོག་རེད། བཅོས་ནས་གླིང་ག་གཏོང་སྤྲོ་སྤྲོ་བཟོས་ཆོག་ར། རེད་རེད་རེད། བཅོས་ནས་ཡང་སློབ་སྦྱོང་ཡག་པོ་ཆགས་ད། རེད་རེད་རེད། སྤྱིར་བཏང་མདོ་དབུས་ཁམས་གསུམ་ནས་ཕེབས་པའི་གྲོགས་པོ་མང་པོ་ཅིག་འདུག་དེ་ཡིན་དུས། ད་རུ་ནས་རེད་ཡིན་ན་སྐད་རིགས་ཡིན་ན་འདྲ་ག་ས་ག་ནས་ཡིན་ནའང་ཅུང་སློབ་སྦྱོང་ཡིན་དུས་གོ་སྐབས་ཡག་པོ་འདུག་རེད། ལགས་སེ་ལགས་སེ། ལྷག་པར་དུ་ལྷ་སྐྱིད་ང་གཉིས་ད་རེས་དབྱངས་རྟ་ཟེར་མཚན་དེ་ཅི་ར། ཁྱོད་གཉིས་ཀྱི་མཚན་དེ་མིང་ལ་ཅི་བཏགས་ཐེ་གོ། ཅི་ཟེར། དབྱངས་རྟ། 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 རྒྱུ་མཚན་ཅི། ནང་དོན་འདྲ་ཅི་ཡོད་ལེ། ཟེར་ལེ་ཡིན། རྒྱུ་མཚན་དབྱངས་ཟེར་སྐྱིད་པོ་ང་གཉིས་ད་ཅི་ང་གཉིས་ཀྱི་གླུ་ལེན་གི་ན། རོལ་དབྱངས་ཀྱི་དབྱངས་དེ་ཡིན་ས་ར། རོལ་དབྱངས་ཀྱི་དབྱངས་ཅན་པོ་དེ། དེ་གི་ད་ཅི་ཞིག་ད་ཁྱོད་ཡིན་ས་ར། ད་ཁྱོད་ཞིག་ད་ཏག་གི་དབྱངས་རྟ་ཟེར་གི་དེ། རྟ་ཟེར་དུས་དང་པོ་ང་གཉིས་འདང་རྒྱག་ཤོག་འདྲ། སོ་སོ་གི་ཕ་ཡུལ་གི་རྒྱབ་ལྗོངས་འདྲ་ར། ཕ་ཡུལ་གི་སྤྱིར་བཏང་མོ་རང་ཡིན་ན་གསེར་རྟ་རྩྭ་ཐང་ནས་རེད་རྩྭ་ཐང་ཤོར། ང་འདྲ་ཡིན་ན་ ཆུ་མ་ལེ་རྩྭ་ཐང་། ཆུ་མ་ལེ། དེ་སྤྱིར་བཏང་སོ་སོའི་རྟ་ལ་འབྲེལ་བ་ཆེན་པོ་འདྲ་ཞིག་སྤྱིར་བཏང་དེ་རིང་ཁ་སང་ཡང་གེ་སར་གི་ང་ཚོ་མཁར་གྲོང་ནང་ཡོད་ར། རེད། ཡང་དྲན་ཞོར་དྲན་དུ་ཡང་གེ་སར་གི་རིག་གནས་ཐོག་དྲན་འགྲོ་དུས་ང་ཚོ་ཕ་ཡུལ་ཡིན་ན་ད་ལྟ་ཡི་རྟ་རྒྱུག་རྒྱལ་འཇོག་གི་ནང་ནས་གེ་སར་ཁྲི་ལ་བཞུགས་ས་གི་ས་རེད་ཟེར་དེ་འདྲ་ཟེར་སྲོལ་ཡོད་རེད་གོ། རྨ་ཆུ་ཆུ་འགོ་རེད། རེད་རེད་རེད་རེད། ད་རྟ་མགོ་ཀི་ར་རྫ་ལ་དེ་རྟ་ཐང་ཨ་ཡེ་དེ་དེ་ཟེར་ཀི་ར་རྫ་ད་ང་ཚོ་ཕ་ཡུལ་རྨ་སྟོད་ཟེར་དེ་རང་ཡོད་རེད་གོ། དེ་ཡིན་དུས་ད་གེ་སར་རི་ནས་རྟ་དང་འབྲེལ་བ་ཡོད་ཟེར་ཅིག་དེ་ན་བསྡད་སོང་། དེ་ནས་ང་རང་གི་ཕ་ཡུལ་མྱིང་ལ་ཡང་གསེར་རྟ་ཟེར། ཨོ་རེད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 ། རྒྱུ་མཚན་མང་པོ་ཅིག་འདི་ཡོད་ཟེར། རྒྱུ་མཚན་མང་པོ་ཅིག་བྲིས་མང་པོ་ཅིག་བཟོ་ཡོད་ས་ར་ཁྱོད་གཉིས། དེ་ནས་དབྱངས་ཀྱི་རྟ་ཟེར། ད་སྤྱིར་བཏང་དབྱངས་ཁོ་ཅིག་དེ་ཁོ་ག་ཡ་ང་ཡི་དབྱངས་ཡིན་ན་ཆོག་ཨོ་ག་ཡ་ང་ཡི་དབྱངས་ཡིན་ན་འདྲ། མ་རེད། དེ་མིན་གྱི་འདང་རྒྱག་ཤོག་ཡིན་ན་ང་གཉིས་ཀྱི་ལས་ཀ་དེ་ཡང་དབྱངས་དང་འབྲེལ་བ་ཆེན་པོ་རེད། རེད་རེད། དབྱངས་དང་འབྲེལ་བ་ཆེན་པོ་རེད། དེ་འདྲ་ཡི་ཕ་རྒྱ་ཚི་རྒྱ་ད་འདང་ཕ་རྒྱ་ཚི་རྒྱ་ཡི་དུས་རྗེས་མ་དབྱངས་རྟ་ཟེར། དབྱངས་རྟ་ཚོགས་པ། རེད། དབྱངས་རྟ་ཚོགས་པ། ཡ་ཡ་ཡ། ཟེར་ལེ། ཆ་ཟིག་ཏག་ད་དེ་གི་དེ་ནང་ནས་ད་ངའི་དབྱངས་རྟ་ཡག་གི་ཟིག་ཏུ་ད། འདྲིས་བཟོ་མཐའ་མ་དབྱངས་རྟ་ཚོགས་པ་ཟེར་ས། ཨ་ནི་དབྱངས་རྟ་ཚོགས་པ་གི་ལྷ་སྐྱིད་གི་ཁྱོད་གཉིས་ཚ་ཟེར་ནི་ངའི་ཚང་ལ་ཨེ་རེད། ད་རེས་ཨ་ན་སྒྲ་སྙན་ཁང་ཚ་ས། སྒྲ་སྙན་ཁང་ གླུ་གཏོང་དུ་ཅི་ལེན་བཞག་ཨ་རེད། ང་ཚོ་ཐད་གཏོང་ཁང་གི་ངོ་མ་གྲོགས་པོ་ཚང་མ་ཁྱོད་ཚོ་ཚང་མ་ལ་དཔེ་མ་སྲིད་པ་དགའ་པོ་ཡོད་ར། ཟེར་ལེ་ཡིན། ཚང་མ་གི་རེ་སྒུག་ཆེན་པོ་བྱེད་ཀྱི་རེད་ད། རེད། རེད། ད་ངས་དེ་རིང་འདི་ནས་ཚང་མ་ལ་སྤྲོད་ལེན་ཟིག་ཐང་ཐང་ཟིག་ལེན། ཡ། རེད་རེད་རེད། དེ་གི་ཐད་གཏོང་ནང་གི་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དགའ་བསུ་བྱུང་ལེ་འདུག་རེ་སྒུག་ཡིན། ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྙན་མོ་ཡག་ཞིག་ངོ་མ། དཔེ་མ་སྲིད་པ་སྙན་པོ་ཡོད་འགྲོ། གསེར་རྟ་གི་རྩྭ་ཐང་ལ་རྩེ་རྒྱུ་གི་སྣང་བ་འདྲ་ཅིག་རྩེ་འོང་ད། རེད་རེད། མ་ནི་ཨ་རེད། རེད་རེད་རེད་རེད། ཏག་ཏག་རེད། སྤྱིར་བཏང་ང་ལ་ཅི་ཡིན་ན་དེ། རྒན་རྡོ་རིག་སློབ་མ་ར། རེད་ཡོང་། རེད་རེད་རེད། སྒྲ་སྙན་རྡུང་ལེན་ཁོ་རང་གི་སྦྱོང་ཟེར་རེད། ཆེད་དུ་འོང་སྒྲ་སྙན་རྡུང་ལེན་སོང་ར། རེད་རེད་རེད་རེད། དེ་སྔ་གོ་མ་སོང་དེ་རིང་། ཨོ་ཁྱོད་དེ་རིང་ཐེངས་དང་པོ་གོ་ལེ། དེ་སྔ་ཐད་ཀར་རྡུང་ས་གོ་མ་ཡིན། ཨོ་ད་དེ་རིང་ཁྱོད་ངོ་མ་གསལ་ནོ་ཡིན་ཟེར། རེད་གསལ་ནོ་ཡིན་ངོ་མ། ལགས་སེ་ལགས་སེ། རེད་རེད། རེད། ངེད་ཚོ། ཁྱེད་འབད་འོང་ཞིག་མི་གི་དོ། ཁོ་ཚོ། འཁྲབ་སྟོན་ཚོགས་པ་གི་ཁྱོད་གཉིས་འབད་འོང་ཟེར་ཡོད་འགྲོ། ཁྱོད་གཉིས་དུ་མོ་མ་འགྲོ་ནས། ད་ངེད་ཚོ་དེ་རིང་འདྲ་ཞིག་ནི་ཚང་མ་ལ་ལས་ཀ་མང་པོ་ཡོད་རེད། ངེད་གཉིས་དེའི་བར་གསེང་དེ་ནས་ཁོ་ཚོ་ཚང་མ་ང་ཚོའི་ཐད་གཏོང་ཁང་ནས་ཡར་འབད་ནས་ཚང་མ་དང་སྐད་ཆ་བཤད་རྒྱུ་གི་ཨ་འདྲ་ཡོད་གྲ་སྒྲིག་ཅིག་ཡིན་གོ། ཨ་ནི་ཁྱོད་གཉིས་དང་པོ་ཇ་ཅིག་འཐུང་། ཨ་ནི་མར་འགྲོ་ནས་ལས་ཀ་དེ་ཚོ་ཅིག་ལས་རོགས་བྱེད་དང་། དེ་ནས་ངེད་གཉིས་ཡོང་། ཨོ་ཡ་ད་ཅི། ཡོ་ཡོ་ཡོ། ཨོ་ཡ། ཡོ། ཚེ་རིང་འུ་གི་ལྟོ་ལྷག་མ་འགྲོ། ཨོ་ཡ། ཁྱོད་ཡིད་ཁ་འགྲོ་གི་ར། ཡོང་མེད་ན་ངེད་གཉིས་བཞག་ཞིག་དང་ངེད་གཉིས་ཚང་མ་ཟ་ཞོག་ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ་ཚེ་རིང་ཚེ་རིང་། ཨོ་ཡ། ཡོ། ག་རེ་ད་སྐུ་མགྲོན་གཉིས་སུ་ཡིན་ཐིག་གོ། ནོར་བུ་བསམ་གྲུབ་དེ་གཉིས་དོ། ནོར་རེད། ནོར་བུ་བསམ་གྲུབ་དང་། ཚེ་རིང་ཚེ་རིང་ལྷ་སྐྱིད་གཉིས་རེད། ཨོ་རེད། ཏག་ཏག་རེད། ནོར་བུ་བསམ་གྲུབ། ཟེར་སོང་ཡ་ད། ཚེ་རིང་ལྷ་སྐྱིད་ད་ཕེབས་འོང་རོགས་གྱིས་གོ། ཨོ་ཡ། ཐད་གཏོང་ཁང་གི་གཞན་མི་ཚང་མས་ཁྱོད་གཉིས་འབད་འོང་བཀྲ་ཤིས་བདེ་ལེགས། ཁམས་བཟང་། ཡོ་དེ་ན་ཕེབས་ཤོག་ཞུ། ཞུ་ཨོ་ལ། ཞུ་ཨོ་ལ། ལྷ་ས་སྐད་དེ། ལྷ་ས་སྐད་ཨོ་ཙི་ཨོ་ཙི་ཤེས་གི་རེད་ད། ལགས་སེ། ཨོ་ཙི་ཨོ་ཙི། ཡོ་ང་ཚོའི་ཕ་ཡུལ་ལ་ཕེབས་པ་དགའ་བསུ་ཡོད། དགའ་སྐྱིད་གླིང་ག་སྐབས་གསུམ་པ་ནང་ཕེབས་པ་དགའ་བསུ་ཡོད། དགའ་བསུ་ཞུ། ངེད་ཚོ་ནོར་བུ་བསམ་གྲུབ་འདྲ་བྱས་ན་དགའ་སྐྱིད་གླིང་ག་སྐབས་གཉིས་པ་ནང་། སྐབས་གཉིས་པ་ནང་ཞུ། ཆོ་མི་རེད་ཟེར་གི་རེད་བ། རེད་རེད་རེད། ཚང་མ་ལ་ཆ་རྒྱུས་དཔེ་མ་སྲིད་པ་ཡོད། ཨ་ནི་ད་རིང་འདྲ་བྱས་ན་ང་ཚོའི་ལྷ་སྐྱིད་འདྲ་བྱས་ན་ཡང་ཚོགས་མི་གསར་པ། རེད་རེད་རེད། ནག་ཆུ་ནས་འདི་ན་ཕེབས་པ་ངོ་མ་དགའ་བསུ་གྲངས་མེད་ཡོད་ལ། ཐེངས་དང་པོ་ཡིན་གྱི་ར་དཀར་མཛེས་ལ། དེ་རིང་དཀར་མཛེས་ཡོང་ཐེངས་དང་པོ། སྔ་མ་ཡོང་མྱོང་ཡོད་པས། སྔ་མ་ཡོང་མྱོང་ཅི་མེད། རེད་པས། ག་འདྲ་འདུག་སྐྱིད་པོ་འདུག་པས། སྐྱིད་པོ་སྐྱིད་པོ་སྐྱིད་འདུག་ཡ་ཡ་ཡ། དེ་རིང་གནམ་གཤིས་དེ་ལས་ཡག་ཡོད་ཅིང་། མི་ཚང་མ་ལོག་ལས་སྣང་བ་སྐྱིད་པོ་ཞིག་འདུག་ འདུག་ཕོ་གསར་རྫིག་པོ་འདུག་ག་ཕོ་གསར་རྫིག་པོ་འདུག་པས། དཀར་མཛེས་ཕོ་གསར། བུ་མོ་སྙིང་རྗེ་ལ་ཕོ་གསར་རྫིག་པོ། ལགས་སེ་ལགས་སེ་ལགས་སེ། ནོར་བུ་བསམ་གྲུབ་ཐེངས་དང་པོ་ཡིན་འདུག་དཀར་མཛེས། ང་ཡི་ཐེངས་མ་དང་པོ་ཡིན། ཨ་ལས། བྱས་ཙང་ག་རེ་ད་ཉིན་ཡང་དགའ་སྤྲོ་གླིང་ག་སྐབས་གཉིས་པ་ཡང་སྐྱིད་པོ་ཞིག་བྱུང་བ། འུ་ཚོ་སྐྱིད་པོ་སེམས་ཀྱི་ཉི་ཟླ་སོང་རེད་བ། དེ་དགའ་སྤྲོ་གླིང་ག་སྐབས་གསུམ་པ་ཡང་ཡོང་ཐུབ་པ་དགའ་པོ་ཞིག་འདྲ་བྱུང་། ལགས་སེ་ལགས་སེ་ལགས་སེ་ལགས་སེ། ཨོ་ཨོ་ཡོ། ཨ་ནི་ཁྱེད་གཉིས་ཚོགས་པ་ལ་མིང་ཅི་བཏགས་ཡིན། ང་གཉིས་ཚོགས་པའི་མིང་ལ་ཡ། ནོར་ལྷ་ཚོགས་པ། ནོར་ལྷ་ཚོགས་པ། ག་འདྲ་ཞིག་རེད་དེ། ནོར་བུ་བསམ་གྲུབ་ཀྱི་ནོར། ནོར། ཨོ་དེ་ཡིན་གྱི་ར། ཚེ་རིང་ལྷ་སྐྱིད་ཀྱི་ལྷ། ནོར་ལྷ། ཨ་ལེ། དངུལ་མང་པོ་ཡོད་ར། ཨ་རེ། ནོར་ལྷ། ད་རེས་ཀྱི་ལེ་ཚན་བརྒྱུད་ཅན་གྱི་དངུལ་མང་རུ་མང་ཐོག་ད་བྱས་ན། ལགས་སེ་ལགས་སེ་ལགས་སེ་ལགས་སེ། རེད་རེད་རེད། ཡ་ཡ། ལགས་སེ་ལགས་སེ། མི་ཡག་པོ་འདྲ་འདུག་ཡོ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 ། ངོ་མ་མི་ཡག་པོ་འདུག་རེད། ཨ་ནི། ཁོ་རེ། ཁུག་མ་འདྲ་ཅིག་ཁང་གི་ལས་ཁོ་གཉིས། ཁྱོད་ལ་འབའ་ཁང་ལེན་གྱི་ར། ཕལ་ཆེར་ཡིན་གྱི་རེད་གོ། དེ་རིང་ངས་ནག་ཆུ་ནས་ཁྱོད་འོང་རྒྱུ་དེ། མཛོ་མོའི་འོ་མ་བཟོ་རྒྱུ་དེ་ལ་ལ། ཨོ་ལ་ལ། ཨ་རེད་རེད་རེད། ཆུ་ར་ལ་ལ། ཆུ་ར་ཡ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 ། ནག་ཆུ་གི་ལ་ལ་ངོ་མ་ཞིམ་པོ་ཡོད་རེད། ཨ་རེད། ཁྱོད་ཟ་མྱོང་། ཟ་མྱོང་ཡོད། ངས་དེ་ཇ་ནང་མ་སྦོང་ཨ་འདི་ཆུ་ར་དེ་མ་འདྲ་གི་གྲོགས་མོ་ཅིག་ཡོད། ཨ་ནི་འདྲ་ཅིག་ནི། འོ་མ་འབྲི་གི་མ་ལེན་པ་ཅིག་ནི་ལེན་རེད་བ། ཡ་དེ་གཏོང་གོ་གི་གྲོགས་པོ་ཚོ་གཡུག་ཡོང་གི་ད། འདི་ན་དེ་ངས་ཆུ་ར་དེ། ངོ་མ་ཞིམ་པོ་ཡོད་རེད། སྔ་མ་ངས་ཟ་མྱོང་མེད། ཨ་རེད། རེད་མྱོང་། རེད་མྱོང་། ན་ནིང་གཞེས་ནིང་ནི་ངེད་ཚོ་ཨ་ཅེ་ལ་ནག་ཆུ་གི་གྲོགས་པོ་ཚོ་གི་བསྐུར་ཡོང་གི་འདུག་ག་ང་དེ་ཐེངས་དང་པོ་རེད་ཡིན། ཨ་འདི་ཡ་ཐེངས་དང་པོ་ཡིན་ན་ངས་ཁྱོད་ཇ་ནང་བརྫིས་ས་སྦོང་། ཨ་རེད། ཇ་ནང་སྦོང་དགོས་ལ་རེད། ཇ་ནང་སྦོང་། རེད་པས། ཁེ་ཡོད་མ་རེད། དཀར་མཛེས་བུ་མོ་ཤེད་ཆེན་པོ་ཡོད་རེད་དེ། ཨོ་ཡ་ཡ། ཡོ། ད་དེ་རྣོ་རྒྱ་ལ་ཟེར་གྱི་རེད་བ། རེད་རེད་རེད། ངེད་ཚོ་ན་ཏི་ཏི་ཇ་ཆེན་པོ་དེ་ངས་ཟེར་ཁ་འགྲོ། ལགས་སེ་ལགས་སེ། ཨ་ནི་ངས་དེ་འདི་ཅིག་ཡོད་ལ། འོད་ཆེན་པོ་ཞིག་འདུག་ད་དེ། ཨོ་གེ་ད་ཞུ་གོ། ཨོ། དེ་རི་མོ་ཅིག་ཡོད། ཁུག་མ་དེ་ཡོད། ཨ་ ཨ་རེད། མ་འདྲ་འདྲ་ཅིག་འདུག་ད་ག་རེ་ཟེར་ན་ང་ཚོ་ཁྱེད་འབྲུག་མོ་ཁུ་འདུག་ཡ་ན་མི་ཤེས་ཨ། ལྷ་ས་སུ་ག་རེ་མི་སྣང་བ་ཞུ་དུས་ཙམ་པ་ཨ་ལེ་ཅིག་ག་རེ། དེ་དྲན་ཡོང་གི་འདུག་ས། རེད། པོ་ཏ་ལ། པོ་ཏ་ལ། ཨོ་ཏག་ཏག་ཨ་ལེ་རེད་བས། དངོས་གནས་རེད་བས། རེད་ལ། ཨ་ལེ། ཨོ་པོ་ཏ་ལ། ཨ་ལེ་སྙིང་རྗེ་མོ་འདུག་དངོས་གནས། དེ་ག་འདྲ་རེད། བྲིས་ཡ་རེད། རི་མོ་བྲི་རྒྱུ་རེད་ལ། འདི་ག་རེ། འདི་བཙེམ་སྒྱོགས་བཟོ་ཞིག་རེད། བཙེམ་སྒྱོགས་རེད། བཙེམ་སྒྱོགས་རེད། ཨ་ལེ་དེ་འདྲ་ཆུང་ཆུང་། ཆུང་ཆུང་། མ་མ། ཁྱོད་བཙེམ་སྒྱོགས་མ་རེད་བ། ཁྱོད་མ་རེད། ཞིབ་ཕྲ་ཙམ་པོ་བཙེམ་སྒྱོགས། ཆེ་ཤོས་ཀྱི་ཡ་ཁ་ཤོག་ངེད་ཀྱིས་བཏང་བ་ཟེར། ཨོ་ད་དེ་ཞེ་དྲག་ད་ཡ་མ་རེད། ཨོ་ཡོ། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ལང་སུ་འདི་མིན་ན་རྩ་ཆེན་པོ་རེད་བ། རེད། ལང་སུ་འདི་མིན་ན་རྩ་ཆེན་པོ་རེད། 我也期待学习。 དེ་ཁོ་ཡ་གི་རྒྱུ་མཚན་འདྲ་ཡོད་གི་རེད་པས། རྒྱུ་མཚན་རེད་དེ། ད་བྱས་ཙང་འདི་ང་ཚོ་ཡིན་པ་ཆ་བཞག་ན་ལྷ་ས་ཡ་སྐྱེས་བྱས་ལོན་རྒྱུ་ཡིན་པ་ཆ་བཞག་ན་ཅིག་ད་ལྷ་ས་ཕ་ཡུལ་བསམ་བློ་འཁོར་དུས་ཙམ་པ། ཨང་དང་པོ་ལོག་འགྲོ་དུས་ཙམ་པ་པོ་ཏ་ལ་དེ་ངས་མཇལ་ཡོང་གི་རེད་བ། མཇལ་ཡོང་གི་རེད། རེད་བྱས་ཙང་ཨ་ནི་དེ་ད་རེས་ཀྱི་ལེ་ཚན་གྱི་ནང་དོན་གཙོ་བོ་དེ་ནང་ལ་ལོག་འགྲོ། རེད་རེད་རེད། རེད་རེད། ཁྱིམ་ནང་ལོག་ཨ་ནི་འོ་དེ་ཏག་ཏག་ཕ་ཡུལ་གྱི་ཨ་ནི་པོ་ཏ་ལ་གི་ ཏག་ཏག་རེད། ངོ་མ་རེད། དེ་འདྲ་སོང་ཡོང་དུས་ང་རང་ཐེངས་དང་པོ་ལྷ་ས་འགྲོ་དུས་2006་ལོ་ལ་རེད། ངེད་ཚོ་དམའ་འབྲིང་གསུམ་པ་ལ། དམའ་འབྲིང་མ་རེད། སློབ་ཆེན་ལོ་རིམ་གསུམ་པ་ལ་ངེད་རང་འགྲོ་དགོས་རེད་བ། ཨོ་རེད་རེད། ཕྱི་དྲོ་གཅིག་དེ་ན་བཙལ་ཐིག་གོ། ཨ་ནི་དང་པོ་ཕྱིན་ནས་རྒྱུག་ཡིན། ཁྱོད་ལྷ་ས་འགྲོ་མྱོང་རེད། ང་ཕལ་ཆེར་2016་ལོ། 2016་ལོ་ལ་ཅིག་འགྲོ། ང་འགྲོ་ནས་ལོ་14་ནས་སོང་ཟེར་ལེ། ཨ་ཙི་ད་ར་གམ། དེ་རྗེས་ལ་ལྷོ་ཁ་ལ་ཡོད་ལེ་ཚན་ལ་ཡོད། ལེ་ཚན་འདྲ་ལེན་ས་འགྲོ་ཡོད་རེད། ཐེངས་མ་གཉིས་འདྲ་ཅིག་སོང་ཡོད། འོན་ཀྱང་ལྷ་ས་དེ་མི་མང་ཡིན་ན་ངས་སོང་ནས་ལྷ་ས་དེ་ཏོག་ཙམ་ཅི་ཟེར་རེད། ད་རྩི་ཤིང་དེ་ཚོ་ཧ་ལས་པ་མེད་མཁན། དེ་ས་སྐམ་ས་འདྲ་ཡིན་བསམ་བྱུང་། ཡིན་ན་ཡང་ད་ཡུལ་དངོས་ལ་ཕེབས་ས་དེ་ཨ་ནི་རྩི་ཤིང་དེ་ཚོ་ར་ཡོད། དེ་ནས་ཆུ་འདྲ་དེ་ཚོ་ཡོད། དངོས་གནས་ཀྱི་སྐྱིད་པོ་འདྲ་རེད། ཁྱོད་གཉིས་གོ་ཤེས་ན་ཁོ་རང་ཕེབས་ཟེར་དེ་ལ་ཉག་རོང་བ་གི་སྐད་རེད། རོང་ལོ་ང་ཕེབས་ཡོང་དགོས་གོ་ཟེར་གི་རེད། ཉག་རོང་བ་གི་ལྷ་ས་སྐད་རྒྱག་གི་རེད་ད། བྱས་ཙང་ཚང་མ་རོང་ལ་ཡར་རྒྱག་གི་རེད། ཁྱད་ཆོས་དེ་ཚོ་འདུག་གས། ཁྱད་ཆོས་ཡག་པོ་འདུག་མཉམ་པོ་རེད། རེད་རེད་རེད། ང་ཚོ་སྐད་དུ་ཕལ་ཆེར་འདྲ་པོ་རེད་ག་ལ། འདྲ་པོ་ཡོད་རེད། སྐད་ཆ་ཕར་ཚུར་བཤད་དུས་ཙམ་ལམ་སང་གོ་ནི་མ་རེད། ཁྱེད་ད་ལྟ་བཤད་ཀྱི་ནག་ཆུ་སྐད་རེད། ནག་ཆུ་སྐད་སོ། ཨ་ནི་དགའ་སྤྲོའི་གླིང་ག་སྐབས་གསུམ་པ་གི་ཁྱོད་རང་ངེད་ཚོ་འདི་དགའ་སྤྲོའི་གླིང་ག་སྐབས་གསུམ་པ་ནང་ཕེབས་ཤོག་ཨོ་ཟེར་ནས་ཁྱོད་གདན་འདྲེན་ཞུས་པ་ཡིན་པ། ཨ་ནི་ཁྱོད་ཀྱི་སེམས་ནང་བསམ་ཚུལ་དྲན་ཚུལ་ཅི་འདྲ་འདྲ་བྱུང་། དེ་རིང་གི་ད་དགའ་སྤྲོའི་གླིང་གི་དེ་རིང་གི་དཀར་མཛེས་ལ་གླིང་ག་ཡོང་དུས་ཚེ་ང་རང་ངོས་ནས་ཞུས་ན་ད་ཁམས་པའི་བརྙན་འཕྲིན་ལས་ཁུངས་ནས་ཐུགས་རྗེ་གནང་ཞུ་ཡ་རེད། དེ་ནས་ལབ་པ་མ་ཚད་ཨ་ཅོ་ནོར་བཟང་དང་མཉམ་དུ་ཚོགས་པ་ཅིག་བྱེད་དུས་ང་རང་ངོས་ནས་ཞུས་ན་སྟབས་བདེ་བོ་བྱས། སྣང་བ་སྐྱིད་པོ་བྱས། རེད་རེད། དེ་རོགས་པ་མང་པོ་ཅིག་ངོ་ཤེས་ཀྱི་འདུག་ལགས་སོ། སྣང་བ་སྐྱིད་པོ་བྱས་འདུག་ལགས་སོ་ལགས་སོ། ཨ་ནི་མ་འོངས་པ་ཉི་མ་ཁ་ཤས་ལ་ངེད་གཉིས་ཕ་ཡུལ་དཀར་མཛེས་ནས་ཁྱོད་ཚོ་ལ་ཨ་ལ་ཀ་རིག་གནས་ཡིན་འདྲ། དམངས་ཁྲོད་ལ་ད་དེ་འདྲའི་རིག་གནས་ཕུན་སུམ་ཚོགས་པོ་ཡོད་རེད་བ། དེ་ཚོ་ལ་འགྲོ་སློབ་སྦྱོང་འདྲ་བཟོ་ལྟད་མོ་ལྟ། དེ་ནས་དགའ་དགའ་སྤྲོ་སྤྲོ་སྒོ་ནས་གླིང་ག་སྐྱིད་པོ་ཅིག་གཏོང་རོགས་བ། ང་ཚོ་ཁོམ་པ་ཡོད་གི་རེད་ད། ད་རེས་ཉི་མ་ཁ་ཤས་ཡོད་རེད། རེད་རེད། ང་ཚོ་སྤྲོ་འཆམ་ལེ་ལེ་ཨ་རེད། རྩེད་མོ་རྩེ་དེ་འདྲ་ཚོ་ཆོག་ར། གླིང་ག་སྐྱིད་པོ་ཅིག་གཏོང་ར། ཆབ་ཅིག་ལགས་སེ་ལགས་སེ། ཡོ་ཡོ་ད་རེད། ཁོ་ཁྱོད་ཚོ་ཚང་མ་དུས་ཚོད་དེ་རིང་ལ་ཡོང་བྱ་བ་ཆེན་པོ་རེད་བ། ཉི་མ་དང་པོ་ཨ་ན་རྩེ། ཨ་ནི་ཕལ་ཆེར་ཁོ་ཚོ་ད་ལྟ་མར་འགྲོ་ནས་འདི་བརྙན་ཐུང་དེ་འདྲ་ལེན་གི་རེད་ཟེར་ཁོ་ཚོ་གི་འབད་འདུག་གི་འདུག་ག་ཨ་ནི་དང་པོ་ཐད་གཏོང་འདང་གི་གྲོགས་པོ་ཚོ་ལ་ཁྱོད་གཉིས་ཀ་སྐད་ཆ་ཚིག་གཅིག་གཉིས་ཟེར་རེ་ཅི་བཤད་གི་རེད། ཨ་ནི་ཐོག་མར་ག་རེ། དཀར་མཛེས་ལ་ཡ་ཐེངས་མ་དང་པོ་ཡོང་བ་དགའ་པོ་ཞེ་དྲག་བྱུང་། དང་པོ་ང་དཀར་མཛེས་ལ་ཡ་ག་རེ་ངོ་ཤེས་མཁན་ཞེ་དྲག་ཡོད་མ་རེད་བསམ་བྱུང་། ཨ་ནི་ངོ་ཤེས་མཁན་མང་པོ་བྱས། ཨ་ནི་གཞས་དགའ་པོ་བྱེད་མཁན་མང་པོ་ཐུག་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཞུག་གུ་ཉི་མ་ཁ་ཤས་རེ་སྒུག་བྱེད་ཡིན། ཐུགས་རྗེ་གནང་། ཨ་ནི་ང་རང་ངོས་ནས་བཤད་པ་ཆ་བཞག་ན་དཀར་མཛེས་ཡོང་ཐེངས་མ་དང་པོ་དེ། དཀར་མཛེས་ལ་རིག་གནས་ཤུལ་བཞག་དང་དེ་ལ་སློབ་སྦྱོང་ཡག་པོ་བྱས། ཨ་ནི་དེ་ལ་གླིང་ག་ཡག་པོ་བཏང་། རོགས་པ་མཉམ་དུ་གྲོགས་པོ་ངོ་གསར་པ་ངོ་ཤེས། ལགས་སེ། རེད་རེད། ལྷན་རྒྱས་ཚང་མ་ལ་མུ་མཐུད་ཀྱི་ང་ཚོ་དགའ་སྤྲོའི་གླིང་ག་མུ་མཐུད་ནས་རེ་སྒུག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། དེ་ནས་ཡང་ཁྱོད་གཉིས་ད་མར་འགྲོ་ནས་ཡང་ལས་ཀ་ཅིག་ཟ་ལས་རོགས་བྱེད་རོགས་བ། ཁོ་ཚོ་གི་སྐད་གཏོང་ཡོང་གི་འདུག་ཨ་ནི་ཡང་ཨེ་ཨེ་ཨེ་ཟེར་མང་པོ་སྐད་གཏོང་ཡོང་གི་འདུག་ཨོ་ཨོ། ཡོ་ཡོ། ཨ་ནི་ཏིས་ཙི་རྗེས་ནས་མཇལ་ཡོང་། མཇལ་ཡོང་། ཨ་ནི་ཕེའོ། ཡོ་ཡོ་ཡོ། ཡོ་ཚེ་རིང་།